པ་པ་ཆ་རེད་ལྟ་དགོས་རེད། ལས་ཀ་བྱེད་མཁན་ཆ་ལ་ཡིན་ཙང་རྒྱུན་དུ་གི་རྒྱུས་ལོན་དུ་ཡོད་མི་རང་རང་གི་རྒྱུས་ལོན་ཡོད་རེད་བ། ད་འོ་གས་ཀྱི་མི་གས་ཀྱི་གྲྭ་ས་ས་ནོ་མང་པོ་བཏང་མ་འདུག་ཅེས་རང་གི་བསྟན་འཛིན་བསྟན་པ་ཚེ་རིང་རང་གི་དེ་སྔ་མ་ཤ་ཨ། ཡག་པོ་ཅིག་དེ་རིང་གི་ལབ་ཡོད་ད། དང་པོ་བྱས་ཡོད་ད། ད་ཅེ་ག་རེ་ཟེར་གི་རེད། ཞེ་པོ་ཞེ་པོ་ཅིག་འདས་པ་མ་གང་བཟོ་འདྲ་དེ་འདྲ་ཕི་གས་ཅིག་འགྲོ་ན་ཕི་དྲག་མ་ཡོང་ས་འོ་གས་ཅིག་ཡ་ཡ་དྲག་མ་ཡོང་ས་ན་ཡང་རྒྱུག་རྒྱུག་རྒྱུག་སྟོང་པ་ར་ཁོང་སེང་ཉིན་དེ་ཅེ་མེད་པ་ཅིག་ཆགས་ཡོད་རེད་ད། ད་དེ་རིང་རང་གི་བུ་མོ་ཡག་པོ་ཅིག་གདོང་དཀར་པོ་བུ་མོ་མཛེས་པོ་ཅིག་འདུག་སྟེ། ཨ་དེ་ཁྱེད་རང་གི་བུ་མོ་དེ་གི་ནམ་རྒྱུན་གྱི་བྱ་བ་སྐྱེས་པ་རེད་རང་རྒྱུས་ཡོད་རེད་བ། ད་བདག་པོ་ཡག་པོ་རྒྱོབ་ཤག་ལས་རོགས་ལས་རོགས། ད་ལས་རོགས་ཟེར་ཉིན་དེ་ཕར་འགྲོ་རོགས་བཟོ་ཐུབ་གི་རེད་མ། ལས་རོགས་ལས་རོགས་ཆེ་ཡིན་རྒྱུ་རེད་དངོས་གནས། ཁྱེད་རང་གཉིས་འཆམ་པོ་ནི་འདུག་བ། བཟོ་ལྟ་ནི་འདྲ་བོ་འདུག་དངོས་གནས། ང་བུ་མོ་རེད་བུ་རེད་ག་འདྲ་བཟོ་ལྟ་འདྲ་བོ་འདུག་ཨེ་ནི། ད་པ་གཤིས་ཀ་འདྲ་བོ་འདུག་བསམ་འདུག་མི་གཤིས་ཀ་ཡོད་རེད་བ། ཁྱེད་རང་གཉིས་གཤིས་ཀ་དེ་འདྲ་བོ་ཞེ་པོ་འདུག་ཁ་གྲག་སྟངས་ནས་མིག་ལྟ་སྟངས་ནས་མིག་བཙུམ་རྒྱག་སྟངས་ནས་ཞེ་པོ་དེ་འདྲ་གི་འདུག་དངོས་གནས། ང་གཉིས་དྲི་བ་དགོས་ཏེ། ལགས་སོ་ལགས་སོ་ཡ། ཁོང་གཉིས་དྲི་བ་བཀོད་ཤོག་ཟེར་ཏེ། དོ་དགོང་ཨ། སློབ་གྲྭ་འགྲོ་མྱོང་ཡོད་མ་རེད། སློབ་གྲྭ་འགྲོ་མྱོང་ཡོད་མ་རེད། ཡ་རྒན་གཅིག་གི་དྲི་བ་གཅིག་བཀོད་དེ་ཡ། སློབ་གྲྭ་འགྲོ་མྱོང་མེད་ག་གི། སློབ་གཉེར་སློབ་གྲྭ་འགྲོ་མྱོང་མེད་པའི་གི་དྲི་བ་ཟེར་དེ་དྲི་བ། ཆོག་ཏུ་ཡོད་རེད། ཆོག་ཏུ་ཡོད་རེད་ཟེར། ཁོང་དེ་རེད། ཁོང་ལས་ཀ་འདི་རེད་བ། མཛེས་བཟོ་བྱེད་མཁན་རེད་ཟེར་བ། ང་ཚོ་མཛེས་བཟོ་བྱེད་མཁན་རེད་རེད་ཅུ་ཧྲེ། མཛེས་བཟོ་བྱེད་མཁན་རེད་ཟེར། དེ་སོ་ཅུ་ཅུ་རེད། དཔེ་ཆ་བཞག་ན་མི་འདུག་ག་ཅུ་ཅུ་གདོང་ལ་གང་བཟོས་འདུག་བཟོས་དགོས་འདུག་ཟེར་གི་འདུག་བ། དཔྲལ་མགོ་གཉིས་མ་དེ་བཟོས་དགོས་རེད་པ། དཔྲལ་མགོ་གཉིས་མ་དོན་འདུག་ག་ད་དཔྲལ་མགོ་གཉིས་མ་འདི་བཟོས་སོང་ན་དེ་ནི་ང་ལོ་གྲངས་ག་འདྲས་འགྲོ་ང་རང་ཧ་མི་གོ་བ་ཆགས་འགྲོ་གི་ད། ཡ་ང་ཚོར་སྣང་མི་བདེ་བ་ཆགས་འགྲོ་གི་ད། ང་རང་ཨ་ཅེ་དང་དེ་ཚོ་ལ་བདག་པོ་མི་རྒྱབ་ཆགས་འགྲོ་གི་ད། ང་སྙེ་མ་དེ་བཟོ་ས་ནས་བུ་མོ་མང་པོ་ཅིག་ང་དང་པོ་ནས་མི་སྐད་གྲགས་ཆེན་པོ་འདི་ག་ཞིག་ཆགས་ཚར་རེད། དེ་ནས་སྙེ་མ་དེ་མེད་པའི་ཟིང་ཁ་ཞིག་ནས་ང་ལམ་ཁ་འགྲོ་གཅིག་རེད་པས། དེ་ལས་ག་ཡོད་རེད། ཡག་ཐོག་ཡག་རྩིས་རེད་མ་རེད། བུ་མོ་དེ་བསྟན་རྒྱལ་རེད། ད་དེ་བུ་མོ་རང་ཁ་གོང་མི་འདུག་མཛེས་བཟོ་ཟེར་མཁན་དེ་ཁྱེད་རང་ཚོ་ལོ་ཆུང་ཆུང་དེ་འདྲ་བ་ལ་བུ་མོ་མཛེས་བཟོ་བྱེད། དང་པོ་མཛེས་པའི་ཐུབ་པ་མཛེས་བཟོ་བྱེད་དགོས་པ། ད་ང་རང་ཚོ་ངོ་ཚོ་འདུག་ག་ནས་ད་ལོ་30སོ་གྲངས་ཀྱི་རེད་ཚར་རེད། ད་དེ་སྔ་ད་བར་དུ་ལ་ཡར་དཀྲུག་ཡོད་ན་མར་དཀྲུག་ཡོད་ན་གང་ག་ག་ལ་གང་ཚ་ཚ་ཡོད་རེད། ད་ཚོད་ཟིན་གི་རེད་མ་གཏོགས་ཉ་ན་རོ་ཉོ་ཟིན་ཉིན་དེ་མང་པོ་ཅིག་ཉོ་ཉོ་ཆ་ཁར་ཡོང་གི་རེད། ད་དེ་སང་དེ་རིང་སང་ཉིན་གི་དུས་རབས་འདི་ག་བར་འགྲོ་འདུག་སྤྱི་ཚོགས་འདི་ག་བར་འགྲོ་འདུག་དེ་ནས་འཕྲོད་བསྟེན་འདི་ག་བར་འདུག་གཙང་སྦྲ་འདི་ག་འདྲ་འདུག་དེ་ང་ཚོ་ག་རེ་ཟེར་འཇོན་ཐང་དཔལ་འབྱོར་ཟེར་ཉིན་དེ་དེ་གི་ཉི་མ་རེ་རེ་ལ་ཐད་གཏོང་ནང་ལ་ག་འདྲ་ག་འདྲ་བཤད་གི་འདུག་ཨོ་ཉི་མ་རྟག་པ་ལ་རེད་བ། རེད་ཅེས་ཟ་ཟ་མ་ཡིན་ན། མ་ད་སྤྱི་ཚོགས་དེ་ཡར་རྒྱས་འགྲོ་བར་པ། མི་ཟེར་ཡ་དེ་ག་རེ་སྤོ་ཡིན་ནའི་རེད་རྨོ་ཡིན་ནའི་ད་ང་ཚོ་ལོ་ཆུང་ནས་བཟོ་ལྟ་དེ་ག་འདྲ་རེད་སོང་ད་སུ་ཞིང་ཤང་དེ་ཡིན་དེ་ཡིན་དེ་དཀྲུག་ཡི་ཆེ་བོ་རེད་མ་རེད། དེ་མ་རེད་ལོ་ཡར་ཡར་བཏང་རེད་བ་ར། ཡར་ཡར་བཏང་དགོས་ཡ་དེ་རང་གི་ཟེར་ཡ་དེ་ངས་ཧ་གོ་གི་ཡོད། ཡར་ཡར་བཏང་དུ་ནི་ཁྲ་ཆུང་མིག་གི་རྒྱུ་རེད་ན་གོང་ཁ་སེ་ནི་འདྲེ་ཞུགས་སའི་དཔེ་དང་གནའ་སྔ་མོ་གི་གཏམ་དཔེ་ཡོད་རེད། ག་རེ་ཟེར་ཏེ་མིག་ཟེར་ཉིན་དེ་དེ་གི་རྒྱུ་འདྲ་མི་འདྲ་རེད་འོ་རེད་བ། ཡང་ཁོག་པ་སེམས་ཟེར་ཉིན་དེ་ནི་འདྲེ་ཞུགས་ཡོང་གི་རེད། ག་རེ་རེད་ཟེར་ན་ང་འདྲ་པོ་ཆ་བཞག་ཤེས་ན་ད་ང་རང་ད་ལྟ་ཨེ་གེ་སི་སྙེ་མ་ཨེ་གེ་སི་འདི་ཆ་གི་མི་བུ་མོ་ཅིག་གི་ང་ལ་ཁ་ལས་སླ་པོ་ཅིག་ལྟ་གི་མ་རེད་བ། ཁྱེད་རང་འདི་ཚོ་ཅི་ད་ལྟ་བ་ང་ཁྱེད་སྙེ་མ་དེ་ཕ་མེད་པའི་བཟོ་གདོང་དུ་ཚུར་ག་རེ་བཟོ་ཡི་ག་ཤེས་ན་བུ་མོ་མང་པོ་ཅིག་གི་ང་དེ་ནི་མི་དང་པོ་ནི་ང་མི་སྐད་གྲགས་ཆེན་པོ་འདི་འདྲ་ཅིག་ཆགས་འདུག་རེད། དེ་ནི་ང་ལམ་ཁ་མ་བཏང་བ་ཡིན་ག་ཤེས་ན་ཨ་ནི་ང་རང་ཨ་ཅེ་དང་འདི་དགའ་མི་འགྲོ་སང་དེ་ང་སེམས་འཁྲུག་སོང་ན་ཨ་ནི་ག་འདྲ་བྱེད་དགོས་རེད། སེམས་འཁྲུག་ན་ཨ་ནི་མ་སེམས་འཁྲུག་པ་ཅིག་ག་ད་ཨ་ནི་ཁྱོད་རང་གི་སེམས་དེ་ཡག་མེད་པ་ད་མ་རེད། ད་མ་ཡག་པོ་མེད་པ་ཟེར་མ། སོ་སོ་ཨ་ཅེ་ག་པར་སྐྱེ་གི་ཡོད་ན་ནི་སེམས་འཁྲུག་སེམས་དང་འཁྲུག་ཐུབ་རེད་པས་ནི། མ་རེད། སོ་སོ་ཨ་ཅེ་ལ་རིན་ཐང་ག་ཚད་དགའ་པོ་ག་ཚད་ཡོད་ན་སེམས་ཟེར་བ་དེ་འཁྲུག་སྲིད་པ་100%རེད་དོ་རེད། མི་རིན་ཐང་ཆེ་རེ་ཆེ་རེ་འགྲོ། བུ་མོ་མང་པོ་ཅིག་བདག་པོ་རྒྱག་བ་ནས་གཅིག་ལ་ཡག་མ་བཟོ་ག་ཅིག་གཉིས་ལ་ཡག་མ་བཟོ་ག་ཅིག་དེ་ནས་མང་པོ་ཅིག་ཡག་ཡག་ཡག་ཟེར་ན་ད་ང་རང་ཅིག་ཞེ་པོ་ཅིག་མེད་འགྲོ་བསམ་ཅིག་ཡང་ཉི་མ་ཅིག་སྡོམ་པ་ཤོར་འགྲོ་གི་ད། བླ་མ་གྲྭ་སྐྱེས་བུ་དམ་པ་ཚང་མ་མང་པོ་ཅིག་ད་ལྟ་བཀའ་ལོག་གི་མི་འདུག་བས། དེ་ཚོ་ཅི་ད་ཅི་སྤྱི་ཚོགས་ཁག་ལ་འགྲོ་མྱོང་མང་ཅིག་བཀའ་ལོག་གི་ཡོད་རེད་མ་ཟད་རྒན་པ་ནང་ལ་བསྡད་དེ་ནས་སུ་ཅིག་བཀའ་ལོག་འགྲོ་མ་རེད་ད། ད་སྤྱི་ཚོགས་ཁག་ལ་ཕར་ཚུར་ཁོར་ཡུག་ཁོར་ཡུག་དང་ཨ་ཚུར་འགྲོ་རྒྱུ་མོ་ཡར་འགྲོ་མར་འགྲོ་ཅི་དེ་མ་རེད་རེད། ད་ཁྱེད་རང་ང་མཛེས་བཟོ་བྱེད་དགོས་ཟེར་ནས་ང་རྩ་བ་ནས་བྱེད་ཀྱི་མེད། མ་མ་མ། ད་ང་ཚོ་རེད་ད་ལྟོ་མཛེས་བཟོ་བྱེད་ཐུབ་པ་ང་ཚོའི་གི་ཕྱི་ལོགས་གི་བཟོ་ལྟ་དེ་མཛེས་བཟོ་བྱེད་དགོས་པ་སེམས་དེ་རང་སུས་སྔོན་ད་ག་ག་འདྲ་ཡོད་ན་ད་ག་རང་བསྡད་འདུག་པ། རེད་རེད་རེད། འགྱུར་ས་ཐུབ་མ་རེད། མ་རེད། སེམས་དང་ང་ད་ག་རང་བསྡད་ཡོད་རེད་བ། ཕྱི་ལོགས་དེ་མཛེས་བཟོ་ཡིན་མཛེས་བཟོ་བྱེད་པོ་ཅིག་བྱེད་པོ་ཅིག་ད་བྱེད་ཡིན་ག་ཞིག་ད་ལྟ་འདྲ་ཡིན་ག་ཞིག་ན་ད་ང་རང་ལོ་གྲངས་འདི་ལོ་30སོ་གྲངས་འདི་འདྲ་ཅིག་སླེབས་ཚར་བ། ད་ད་ལྟ་40སླེབས་ཡོད་མ་30སོ་གྲངས་ཅིག་སླེབས། 40འདྲ་པོ་ཞིག་ནང་དུ་དང་འོ་དེ་ལོ་དེ་ད་གའི་30འདྲ་པོ་འདུག་ཨ་ནི། དེ་འདྲ་དེ་འདྲ་ལབ་མྱོང་མ། རེད་དེ་དེ་ལབ་དེ་ལབ་མྱོང་མ་རེད། ཁོང་ལོ་ལོ་ནས་ཡོང་པོ་ད་དེ། དེ་མ་རེད་སྐད་ཡོད་མ་རེད། ལོ་40མོ་གི་རང་ང་50རེད་ཟེར་ན་ང་གི་རྣ་བ་མི་འདུག་ག་རེ་རེད་ཟེར་ན་ལོ་གྲངས་དེ་འགྲོ་བ་ཡིན། དེ་ག་རེ་ཟེར་ན་མགོ་དེ་དཀར་པོ་དེ་དང་ཐེད་པ་དེ་སྙེ་མ་ཅིག་འོང་ན་རང་རང་གི་བསོད་བདེ་རེད། ག་རེ་རེད་ཟེར་ན་དེ་མ་འོངས་པ་ལ་མི་ཚེ་ཟེར་མཁན་དེ་གཅིག་རྒས་དགོས་པ་དང་གཅིག་ཤི་དགོས་པ་དང་ད་རྒན་རྒོན་གྱི་ཆགས་དགོས་དེ་ཚང་མ་ལ་མི་རྟག་པ་འགྲོ་དགོས་རྒྱུ་མཚན་རེད་བ། ང་རང་ང་ལོ་30སོ་གྲངས་དེ་ང་40རེད་ཟེར་ལབ་བཞག་ནས་ང་40བསྡད་རོགས་བྱས་ན་ང་དགའ་གི་ཡོད་ད། དངོས་གནས་ལོ་40ཟེར་མཁན་དེ་བསྡད་ཚར་ན་མི་གི་བསོད་ནམས་རེད། ལོ་50བསྡད་ན་བསོད་ནམས་རེད། དེ་ཚང་མི་རྟག་པ་ཟེར་མཁན་དེ་དེ་རིང་མ་དེ་རིང་དོ་དགོང་དག་མ་ཉལ་གྱི་སང་ཉིན་ཡར་ལངས་ཡ་ཡོད་མེད་སུ་གཅིག་ཧ་གོ་གི་ཡོད་མ་རེད། རེད་རེད་རེད། ད་ང་ཚོ་དེ་མ་ ཨེས་ཐེ་བཟོ་ཞིག་ན་བཤད་སོང་། ཨོ། ལབ་གླེང་བཏང་མ་བསྡད་ཅིག་ང་ཚོ་བོད་ཡིག་འགྲན་བསྡུར་དུ་རེད་མ་རེད། བོད་ཡིག་འགྲན་བསྡུར་རེད། ཨོ་ང་ཚོ་ང་གཉིས་སློབ་གྲྭ་འགྲོ་མྱོང་། རྒྱུ་ཡོད་མ་རེད། རེད་མ་རེད། ཅོ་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 ར་ཡོད་ཀྱི་རེད། ད་ང་སློབ་གྲྭ་ག་བ་དེ་ཡ་ཅང་ག་བ་ རེད་ཡ། ངས་དྲི་བ་འདྲི་ཡོང་། ཨོ་རེད། ཡ་འགྲན་བསྡུར་དུ་སུ་ཁེ་ནི་ཅི་བཟོ་དགོས་ཡ། ཕམ་ནི་ཅི་བཟོ་དགོས་དེ་དགོས་རེད་བ། ད་ཕམ་ན་ནི་དོ་དགོང་བུ་མོ་དེ་དུ་བ་བོན་སུ་སུ་གི་དགོས་ཟེར་ན་དེ་ལ་ཧུའི་ཀོན་བཟོ་ཅིག་མནའ་མ་འགྲོ་ཤ་ཅིག་ཤོག་ད་ཅི་ཡིན་ན་ཡིན། ཟླ་བ་གཅིག་འགྲོ་ན་ཟླ་གཉིས་ཟླ་གཉིས་ན་འགྲོ་ཡ་ཡུ་རེད། བུ་མོ་ལོ་ཆུང་ཆུང་རེད། སྐད་ཡོད་མ་རེད། ལ་མ། ད་ཡོང་རྒྱུ་མ་རེད། ད་ང་ལོ་23་གཞི་ནས་ལོ་23་རེད་ད། ད་ཙང་ཙང་ད་ཡོང་ད་ལོ་ཆུང་ཚེ་མ་དགའ་མ་ཚ་ན་རྒན་འདྲ་ཚ་ཟེར་ཁྱིམ་ཚང་མེད་ཟེར། ལོ་ཆུང་ཚེ་ད་དང་པོ་ད་བདག་པོ་རྒྱག་རྒྱུ་ཡོད་ན་ག་རེ་ཟིན་རྒྱུ་ཡོད་ན་ཟིན་ཟེར་རོགས་པ་གྲོངས་སུ་སྐྱེ་དགོས་རེད་མ་གཏོགས་པ་རྒན་གོག་ཆགས་ཏེ་རག་མ་རེད་ད། ཨ་དགོས་ནས་ང་ག་ལེ་ག་ལེ་ཅིག་ག་ལེ་ག་ལེ་རྒས་འགྲོ་གི་ད་དངོས་གནས། འདྲ་ཟེར་ཡོད་མ་རེད། སོ་སོ། ཡ་ཁེ་ཕམ་ཁོང་གིས་ཅིག་གསུང་རྒྱུ། ཁེ་ནི་ག་རེ་བཟོ། ཕམ་ནི་ག་རེ་བཟོ་དེ་ཡིན། གང་ཟག་就是。 ཁྱེད་རང་གཉིས་དྲི་བ་ཚེ་ཟེར། ཕམ་ན་རང་ག་རེ་ཅི་ཉན་པ་ཟེར། ཁེ་ན་རང་ག་རེ་ཅི་ཉན་པ་ཟེར། ཨོ་དེ་ཅོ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 ་ཏིང་ཅོ་ཅོ་ཡིན་ད། ཅོ་ཅོ་ལོ་ཆེ་ཡོད་ར། ང་ཚོ་བཙུན་སྒྲུང་བྱས་ཅོ་ཅོ་ང་ཚོ་དེ་མ། ཁོང་གིས་དེ་ག་རེ་ཟེར་ན་དེ་རྒྱ་ཡ་རྒྱ་བཟོ་དགོས་རེད་ད། ད་བག་མ་འགྲོ་ཡ་ཟེར་འདྲ་མིན་ད་ཁོ། བག་མ་འགྲོ་ཡ་ཟེར། རྒྱབ་ཅིག་ནས་མེད་ཤོག་ངེད་གཉིས་གཉིས་ཆ་ལ་བྱེད་ཐུབ་ཤོག་མ་རེད་ད། བག་མ་འགྲོ་ཡ་མེད་ཟེར། བག་མ་ཉི་མ་གཅིག་འགྲོ་ད་ད་ད་གང་གྲུབ་པ་དེ་ཟེར་དེ་དགོང་མ་རེ་མནའ་མ་རེ་རེ་བཞག་ཆ་འགྲོ་གོ་རེད། ཨ་ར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 ་བག་མ་འགྲོ་མ་ལོ་ལ་ག་རེ་ཡིན་ན་ཡ། ད་བ་སུ་ལ་ཡིད་ཤང་བྱེད་དེ་ཡོད། བག་མ་འགྲོ་མ་བ་རྒྱུ་མཚན་ག་བ་ཐོག་དེ་ཡོད། ད་དེ་དེ་རྗེས་རོགས་གྱིས་ལ་ཡ་སྐུ་ཚེ་རེད། ལགས་སོ་ལགས་སོ་ཡ་ལགས་སོ། ལགས་སོ། དེ་རྗེས་དགོས་རྗེས་དགོས་ཟེར། ད་ཁོས་རྗེས་ཟེར། ད་རྒན་གྱིས་རྗེས་དགོས་ཟེར། དེ་ངས་རྗེས་བཞག་ག་རེ། གང་ཟག་མ་རེད། ད་ཅིག་ཉེས་ཆད་ཅིག་ཡོད་རེད་པ། ཅོ་ཅོ། དེ་ཅོ་ཅོ་ལོ་ཆེ་རེད་པ། ཨ་ཅོ་ཅོ་གཏིང་བྱས་ནས་ཅོ་ཅོ་ནོ་སོ་ཉེས་ཆད་དེ་ཅོ་ཅོ་བཟོས་ནས་ཆ་རེད་བྱས། ང་གཉིས་ལ་ཁྱད་མེད། ང་གཉིས་བྱེད་ཐུབ་པའི་གནས་ཅོ་རེད། ད་རང་རང་ད་རང་ང་ལ་ག་རེ་ཟེར་རེད་ཟེར་ན། ད་ཁྱེད་ཚོར་གོ་བོད་ཡིག་གི་ཐོག་ལ་འགྲན་བསྡུར་བྱེད་ཟེར་བ། ད་ངས་རང་དང་པོ་བོད་ཡིག་ཤེས་ས་རེད་ག་ཤེས་ས་མ་རེད། ངས་ཅུང་ཙམ་གྱིས་རང་ལ་ཅི་ཟེར་དགོས་རེད། བོད་ཡིག་གི་ཚིག་གསུམ་རུང་རང་ང་ལ་ངས་རང་ལ་འགྲེལ་བཤད་ཅིག་སྦྱར་བ། རང་མགོ་ག་ཚོད་ཡོད་རེད། རང་མགོ་རང་མགོ་12། རང་མགོ་12། ཨོ། དངོས་གནས་ཡིན། ཏན་ཏན་ཡིན་པས། ཏན་ཏན་རེད། ཡ། ཁྱོད་རང་། རྗེས་འཇུག་ག་འདྲ་ཡོད་རེད། རྗེས་འཇུག་10། རྗེས་འཇུག་10། དེ་ཚོ་ང་སློབ་གྲྭ་འགྲོ་མྱོང་མེད་ནས་ངས་ཤེས་ཀྱི་ཡོད། ཡ་དེ་ཡག་པོ་རེད། དེ་ཚོ་ཤེས་ན་ཡག་པོ་རེད་རང་། དེ་ཚོ་རྒྱུ་མཚན་ཡག་པོ་ཤེས་ན་རང་ཡག་པོ་རེད། དེ་ཤེས་ཚར་ན་ཡག་པོ་རེད། ཡ། ཅོ་ཅོ་དགོས། ད་ཁོང་རིག་གནས་ཆོས་བཟང་འདུག་རིག་གནས་ཆོས་བཟང་། ད་རང་གི་དྲི་བ་ཅིག་བཀོད་ད། དྲི་བ་ཆ་ལ་བཀོད་ཡིན་ན། རེད། ལན་ང་ཚོ་སུ་རྒྱག་ཐུབ་འདུག་ལྟ་ཟེར། ཁོས་དྲི་བ་བཀོད་ཡིན་ཟེར། དེ་རེད། ད་དེ་རེད་དེ་རེད་དེ་རེད། ཁེ་ཕམ་ཏོག་ཙམ། ཁོང་དུ་ཁོང་བཟོ་གི་འདུག་ཟེར། དེ་ཕམ་ཡང་དེ་ལ་ཏོག་ཙམ་ཁྱད་པར་ཡོད་རེད་བ། ད་ཕམ་ཡང་དེ་ངས་ཁོ་དགོང་མ་ཅིག་མནའ་མ་དུ་བ་ངའི་གྲོགས་པོ་ནོ་བུ་སུ་ཡ་བུ་ཡག་པོ་ཅིག་སྤྲད་གི་མེད་འགྲོ་བསམ་འདུག་ཡོད། ད་དེ་མ་ཡིན་པ་དེ་ཅི་ད་ཡ། ཡ་ལགས་སོ་ལགས་སོ་ལགས་སོ། ཅི་ཅི་ངས་ཅི་ངས་ཅི། བག་མ་འགྲོ་ཡ་ཡོད་མ་རེད། ད་ལས་ཀ་བྱེད་དགོས་རེད། ལགས་སོ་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 ལགས་སོ། ད་ངས་དོ་དགོང་ཅིག་བརྗེ་དགོས་ཡ། བརྗེ་དགོས། གཞན་དག་ཅིག་སྤྲད་དགོས། ངས་ཁོ་ཕམ་སོང་ནི་ཡ་ངས་གཞན་དག་ཅིག་སྤྲད་དགོས་ཡ། ང་གཉིས་མཉམ་པོ་རེད་ད། ཁོ་ཟེར་ང་གཅིག་པོ་མ་ཟེར། ཡ་ཁྱེད་གཉིས་མི་གཉིས་ང་རོགས་རེད་པས། ཡ་ཁྱེད་གཉིས་ཡ་ཁྱེད་ཁོ་གཉིས་ཁྱེད་གཉིས་ཡ། ང་གཉིས། འོ་ཡ། ཁྱེད་གཉིས་ཁྱེད་ཕམ་ན་ག་རེ་བཟོ་དགོས་ཡ། ཁྱེད་ལབ་ད། ད་ཁོ་ག་རེ་བྱེད་ཟེར་ནས་ངས་ཁྱད་མེད། མ་རེད། ཅོ་ཅོ། མ་རེད་ཁོང་གི། ཅོ་ཅོ་ར་ཅོ་ཅོ་ར་བཤད། ངས་བཤད་ཤེས་ས་མི་ད། ཁྱེད་གཉིས་ཁེ་ཕམ་དེ་ང་གི་ཐག་གཅོད་དགོས་ནི་དེ་གོང་ང་སྒྲ་འཇུག་མེད་ས་སྒྲ་འཇུག་བཟོ་ར། ཅོ་ཅོ་མི་འཆམ་རེད་མི་འཆམ། མི་འཆམ་ཟེར་ག་རེད། འཆམ་དེར་འཆམ་ལས་ཀ་ཟེར་འདི་ཡོད་མ། མི་ས་གི་ལས་ཀ་ཟེར་ཡོད་མ། ད་ཉི་མ་གཅིག་ཚེ་ཆོད་ན་ཉི་མ་གཅིག་ཉི་མ་གཉིས་ཚེ་ཆོད་ན་ཉི་མ་གཉིས་འདྲའི་གྲོགས་དེ་རེད། དངོས་གནས་ཡོད་མ་རེད། ཨ་ན་གང་འདྲ་ཞིག་རེད་ཤེས། གཞས་བཏང་དགོས། གཞས་དེ་ཤེས་གི་མི་འདུག་ད་དེ། གཞས་མི་ཤེས་ཟེར་ཡ། ཐད་ཀར་ལབ་ཤོག་ཕམ་ན་ག་རེ་ཡིན་ཁོང་ཐད་ཀར་ལབ། བག་མ་འགྲོ་གི་ཡ། འགྲོ་དགོས། ད་འགྲོ་བག་མ་ས། 就是嫁人的哦。བག་མ་རེད་མ་རེད། རེད་བག་མ། རེད། སུ་བག་མ་འགྲོ་དཔེ་བསམ་སོང་། འགྲོ་དགོས། འགྲོ་དགོས། འགྲོ་དེ་ནས་དེ་ཅན་དུ་བཟོ་རྒྱུ་ཡ་ཁོང་ཅེས་སོ། ད་རང་ཕམ་ཟེར་ན་རང་ང་ག་རེ་བྱེད་ཟེར་ན་ངས་རང་བྱེད་དགོས། རང་ཕམ་སོང་ན་ང་ཨ་མོ་ཡག་པོ་བྱེད་ཤོག་ང་ད་པ་བྱེད་འདྲི་ད་པ་ཡག་པོ་མི་འདུག་དངོས་གནས། དོ་དགོང་མི་ཐེ་འདོན་ནང་མི་ང་སྐད་གྲགས་ཆེན་པོ་རེད། རང་ཨ་མོ་བྱེད་ཡ་ཉེ་དེ་རང་སོ་དེ་རེད་དངོས་གནས། ད་པ་ད་ཐུག་ས་ཉེ། རེད་ཁོང་སྐད་གྲགས། ཨ་མོ་ད་དེ་གར་ངས་རང་ལ་ཙ་ཡག་པོ་འདུག་མི་འདུག་ངས་ཡག་པོ་ཞིག་ལྟ་དགོས། རང་འཛིན་བཟོ་བྱེད་ས་རེད་བྱེད་ས་མ་རེད། འཛིན་བཟོ་བྱེད་ནས་མི་ལ་ཁ་ངོ་ལ་ཡར་བཏང་ས་རེད་ད་སྡུག་རུ་བཏང་ས་རེད། ངས་ཨ་མོ་བྱེད་ད་ནས་ཙ་ད་སོ་འགྲོ་ཡི་ག་འདི་ག་ལ་ཧ་གོ་གི་འདུག་གོ་གི་མི་འདུག་ལྟ་དགོས་ངས། ཡ་ཡ་ཡ། ལགས་སོ་ལགས་སོ། ཡ་དེ་ནས་དེ་འདྲ་བྱེད། ཆོག་ས་ཨ་རེད་ཡ་ཁོང་བྱེད། ང་འདི་བསམ་བློ་འཁོར་མ་སོང་། གཞུག་གུ་བྱས་ན་འགྲིག་རེད་པས། 就是，他就是。 རེད་གཞུག་ལས། ད་ལྟ་ཐད་གཏོང་ནང་ནས་མ་བཟོས་ན་ཁོང་རྣམ་པ་ཚོ་ཡིད་ཆེས་གི་མ་རེད་བ། ཐད་གཏོང་ནང་མི་མང་པོ་དེ་ལྟ་འདི་ས་ཨ་མོ་བྱེད་གི་རེད་མི། ང་གཉིས་གཅིག་པོ་ཨ་མོ་བྱེད་ནི་ང་ཨ་ཅེ་ཡ་ཟེར་གི་མ་རེད་ད། ཡིན་ད་ཡིན་ད། འོ་རེད། ཅོ་ཅོ་ར་ངའི་ཨ་ངའི་ཅོ་ཅོ་ར་དོ་སི་དོ་སི་བྱེད་གི། དེ་རྒྱ་བོ་དེ་ལ་མ་ཞུ་བྱས་ཡོད་མ་རེད་ད། ཨོ་རྒྱ་ལོ་རྒྱ་ལོ་རྒྱ་ལོ་དེ་རྒྱ་ལོ་དེ་རེད་མ་ཡིན་ད་ག་རེ་བྱེད་དགོས། ད་ཡིན་ངས་དུ་ས་སོ་ར། ཡ། ཁོང་གལ་སྲིད་ཅོ་ཅོ་ཤོར་བ་ཡིན་པ་ཆ་བཞག་ན། ཨོ་ལ། བྱེད་ཐུབ་ས་རེད་པས། ཅོ་ཅོ་ར་དཔེ་བོ་དེ་ང་ཚོ་སྨན་ཁང་བཟོ་ག་ཡོད་པས། པད་ཀོ་ཨེ། པད་ཀོ་བཟོ་གི་མེད། དངོས་གནས་བཟོ་གི་མེད། སྤྲོ་མ་ལོང་མི་ཟེར། ང་དེ་ན་ཡང་ང་འདི་འདྲ་ཅིག་དགེ་བ་དེ་ང་བསོད་བདེ་ཡིན་བསམ་གི་འདུག་མི་མང་པོ་ཅིག་དགེ་མ་ཐོབ་པའི་ཅིག་ཤི་ཁོང་དངོས་གནས་མི་སྤྱིར་བཏང་མི་སྣ་ཆེན་པོ་རེད་ད། ང་བཟོ་པད་ཀོ་དེ་དངོས་གནས་མི་ཚོ་ཆ་ཆ་མི་ཚོ་ཆ་ཆ་ཡིན། ཧ་གོ་མེད་ད། ཧ་གོ་མེད། ཅོ་ཅོ་སྐད་གྲགས་ཆེན་པོ་ཡོད། ཨོ་ཡ། ན་འདྲ་བྱེད། ཅོ་ཅོ་ང་གཉིས་ཀྲང་ཧའོ་དེ་ཅོ་ཅོ་ར་ཨའི་ད་བྱེད། ང་གཉིས་ལ་ཤོན་ཁྲང་ཅིག་བྱས་ན་འགྲིག་གི་རེད་པས། ཨོ་ཤོན་ཁྲང་བྱས་ན་ཡང་ངའི་ཅ་ལག་ཡག་པོ་འདུག་ཟེར་ལབ་གི་མ་རེད་ད། བུ་མོ་དེ་མཛེས་བཟོ་བུ་མོ། མཛེས་བཟོ། བུ་མོ་དེ་མཛེས་བཟོ་བུ་མོ་དེ་མཛེས་བཟོ་བྱེད་མཁན་རེད་འདུག་ཟེར། ཁྱེད་རང་ཚོ་གི་དེར་དོ་ཁུར་ཅིག་བྱེད་ཡ་ནི་ཁོ་གི་ཅ་ལག་དེ་ཚོ་དང་ཁོ་གི་མཛེས་བཟོ་བྱེད་སྟངས་དེ་ཚོ་ཁྱེད་རང་ཚོ་གི་ལྟ་སྤྱོད་ཡག་པོ་ཅིག་བྱེད་རོགས་གྱིས། མཛེས་བཟོ་བྱེད་ཟེར་མ་དེ་མཛེས་བཟོ་བྱེད་ཅིག་དེ་ཡག་པོ་འདུག་ང་མི་ང་ཁ་ངོ་ཡག་པོ་ཆགས་ཟེར། ང་དེ་འདྲ་ཡང་ལབ་གི་མ་རེད་ད། ཡང་ང་སྐྱག་རྫུན་མི་ཤེས་ཟེར། ཨ་མ་གི་རྫུན་མ་ལབ་ཟེར་ད། ད་ངས་རང་ཤོན་ཁྲང་ག་རེ་བྱེད་ཟེར་ན་ཤོན་ཁྲང་ཅིག་ངས་ཀྱི་རང་ད་ང་ཤོབ་རེད་བ། ངས་རང་ཤོན་ཁྲང་ཅིག་བུ་མོ་དེ་གི་བུ་མོ་དེ་གི་མཆུ་ཡིག་དེ་ངས་དེ་བ་ཨ་དེ་བྱས་ཡོད་ཟེར། བཟོས་ཀྱོག་རེད་ཟེར། མོ་རང་གི་མིག་སྤྲི་ག་དེ་རྣོ་གི་ད་དེ་ཚོ་ང་གི་མ་རེད། ད་བཟོ་ཀྱོག་རེད། ཁྱེད་རང་གི་བཟོས་ཡོད་ན་ང་ལབ་གི་མིན་ད། ཁྱེད་རང་བཟོས་ཡོད་མེད་བཟོ་མེད་ངས་གི་ན་ཧ་གོ་མ་སོང་། ངས་ག་རེ་ཧ་གོ་གི་རེད། དེ་བཟོས་ཡོད་ན་ནི་ལབ་གི་མེད། བཟོས་མེད་ན་ལབ། ག་རེ་རེད་ཟེར་ན། བུ་མོ་དེ་གི་མཆུ་ཡིག་དེ་ངས་དེ་བ་བཞག་ཡོད། ཨ་དེ་བྱས་ཡོད་ཟེར། ཁྱེད་རང་ཚོ་གི་དོ་ཁུར་མི་ཡི་བྱེད་ན་ས་ཆ་དེ་བ་དེ་བ་ལ་བུ་མོ་དེ་གི་མཛེས་བཟོ་བྱེད་ས་བཙུགས་འདུག་ཟེར། རེད། ཁྱེད་རང་ཚོ་གི་དེ་བ་ལ་བུ་མོ་མཛེས་བཟོ་བྱེད་དགོས་ཉིན་ལོ་ཆུང་བ་དེ་ཚོ་དེ་བ་སོང་འོང་ད། ཁྱེད་རང་ཚོ་ལྟ་སི་ལྟ་སི་བྱེད་ཟེར། ཡག་སྡུག་ག་འདྲ་བཟོ་མེད་དེ་ང་རྒྱུས་མེད་ཟེར། ང་རང་བཟོས་མེད་ཟེར། ང་བཟོ་གི་བཟོ་ཡོད་ཅི་སྟེ་བཟོ་འགྱོ་རེད་ཟེར། ངས་ལབ་ཐུབ་མ་རེད་ད། སྐད་ཆ་བདེན་པ་རེད་བ། ག་འདྲ་བཟོས་ཡོད་ངས་ཆི་ཤེས། དེ་འདྲ་བཟོས་ན་མ་གཏོགས་ཡང་ཡོང་གི་མ་རེད། ཁོང་ཆ་རྒྱུས་མི་འདུག་ང་མི་རྫུན་སྤོང་ཚར་ད། ཡང་ང་རྫུན་མི་ཚོ་སྤོང་ཚར་ད། ཡ་ད་དེ་འདྲ་བྱས་ན་འགྲིག་ས་རེད་ཡ། ཁོང་ཀྱིས། ད་རང་འགྲིག་ས་རེད། ཡིན་ནའི་ངའི་ཞོལ་ལི་དེ་ཞོག་ཤོས་རེད་ད། ང་སློབ་གྲྭ་ཆུང་། ད་དེ་ཁ་ཡ་ས་ཡོད་མ། ད་དེ་ཁ་ཡ་ས་ཡོད་མ། ཁྱེད་གཉིས་ཡ་དེ་ན་ལངས་རྒྱུ། རེད་རེད། ཆ་ར་ཡིན་ཆ་ལ། ཅོ་ཅོ་སློབ་གྲྭ་ཆེན་པོ་འགྲོ་མྱོང་ཡོད་རེད་ད། ང་སློབ་གྲྭ་འགྲོ་མྱོང་མེད། དེ་དངོས་གནས་ཁ་ཡ་ས་ཡོད་མ། ད་རྩེད་མོ་རྩེ་ཟེར་དུས་རྩེད་མོ་རྩེ་དགོས་རེད་བ། ཁོང་ཡིན་ན་བློ་མཐུན་མི་མཐུན་གི་འདུག་བ། དང་པོ་ཡ། ཁོང་གཉིས་དྲི་བ་ངས་ག་རེ་བསྐུར་ན་ཆོག་གི་རེད་བ། ད་ཁྱེད་རང་ཚོད་དཔག་ཅིག་བསྐུར་དང་འགྲིག་བ། མ་ཤེས་ན་ང་ཚོ་ཚེ་ནང་ཡང་གི་མ་ཤེས་པ་དེ་ག་ཚོད་ཐུག་སོང་ན་ང་དགའ་གི་འདུག་ག་རེ་རེད་ཟེར་ན། སོ་སོ་གི་མ་ཤེས་པ་དེ་ཡོད་རེད་བ། སོ་སོ་གི་རང་རང་གི་མ་ཤེས་པ་དེ་ག་ཚོད་མང་སོང་ན་རྗེས་མ་ལ་ཉམས་འཇོག་བྱེད་ཆོག་རེད་བ། ང་ཡིན་ན་ག་ཚོད་ལན་རྒྱག་མ་ཐུབ་ན་དྲི་བ་དེ་ག་ཚོད་ཧ་མ་གོ་ན་དེ་ཡ་སོ་སོ་གི་རིག་གནས་དེ་ཡ་མཐོ་རུ་བཏང་ཆོག་རེད་བསམ་ནས་རེ་བ་ཤུགས་ཆེན་པོ་ཡོད། རང་གི་མ་ཤེས་པ་བཏང་ཆོག་ནི་རེད་བ། ལགས་སོ་ལགས་སོ་ཡ། དང་པོ་ཁོང་ཡིན་ཨ། ཨོ་ཡ། ཡ་སུ་སྔ་ད་ཅིག་ད་མ་རེད་ནི། ཁྱེད་རྣམ་པ་ཚོ་ལབ་མ་ཡོང་ཨ། མ་ཟེར། ངེད་གཉིས་ངོ་མ་དྲི་བ་སུ་ངོ་མ་སུ་ལ་ཚུར་བཀོད་དགོས། ཡ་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 དེ་འདྲ་བྱེད་ཡ། གཅིག་ག་ཚ། ང་རེད་ཡ་ང་། གཅིག་ག་ཡ་ཁོང་ར། ཨོ་ང་རེད། ཁོང་འདྲ་དགོས། རེད་རེད་ཁོ་འདྲ་ཡ་ཡ། ཡ་ཡུལ་གྲུ་ཟེར་ན་བོད་སྐད་ག་རེ་ལབ་དགོས། སྦྲག་སྲིད། སྦྲག་སྲིད་རེད་བ། ཨོ། ལ་ཁེ་ས་མ་རེད། ཡ། སྐྲག་གི་འདུག་ང་འདྲ། སྐྲག་གི་མི་འདུག་ག་སྐྲག་གི་མི་འདུག་དྲི་བ་དཀའ་དང་རྩ། དྲི་བ་དཀའ་ཤོག་ག་ཚོད་དཀའ་སོང་དེ་ཚོད་དཀའ་དང་། ཡ་རི་ཧྲུའུ་ཅི། ཁྱེད་ལ་དཀའ་ཡོང་ར་དྲི་བ་དཀའ་གཉིས་ཀ་མ་རེད་མི། ང་ཅིག་བྱས་ཅོ་ཅོ་བྱས་མ་རེད། ཨོ་དེ་རེད། ད་ང་ཚ་སོང་ན་ང་ད་ཡོ་ཀྲང་སོང་ན་ངས་སྦྲག་སྲིད་ཟེར་ད། མ་རེད་མ་ཤེས་པ་དང་འདྲ་གི་རེད། ཡ་ག་འདྲ་བྱས་ན་འདྲ་ཡ་ཁོང་འདྲ། ང་ཅིག་བྱས་ཅོ་ཅོ་ཅིག་བྱས། རེད་རེད་རེད་ལགས་སོ་ལགས་ཡ། ད་ཅོ་ཅོ་ན་རི་ཆུ་ཆི་ཟེར་ཅོ་ཅོ། རི་མ་ཟེར་ངས་རི་ཆི་ཧྲུའེ་ཟེར་རོ། རི་ཆི་ཧྲུའེ་ཟེར་ན་ཆུ་ཀི་ས་ཀི་སྣོད་ཟེར་གི་མེད་འགྲོ། སྐད་གྲགས་རེད་ད་དངོས་གནས་དྲང་གནས་ཁོང་སྤྲང་མོ་ད་ལེ། ཡ། ད་ཤོག་རྒྱབ་ཤོག་མ་གཏོགས་ཡོང་གི་མི་ད་ལེ། ཞི་བ་འཇི་ཟེར་ན། ཕོར་པ་བཀྲུ་ཡས། ཕོར་པ་བཀྲུ་ཡས། ད་གཉིས་ཀ་བློ་ལ་སྤྲང་མོ་འདུག་བ་དངོས་གནས་དྲང་གནས། ཡ་ད། ཁོང་ལ་ཐ་སྙད་ཅིག་འདྲ་གི་རོ། 身份证。 ཐོབ་ཐང་པ་ཡིན། ཡ། ད་ངས་འདི་ནས་གབ་ཚིག་འདྲ་ཡོང་ཨ་གབ་ཚིག་ཨོ་ཡ། གབ་ཚིག་མ་འདྲ་མ་གཏོགས་ཐ་སྙད་དེ་ཡང་། ཅིག་ལ་ལ་དཀའ་ལ་ལ་རྩ་ཡང་དམིགས་བསལ་དེ་འདྲ་ལབ་ཡོང་རོ། ཡ་ནི་ངས་ཁོང་དང་པོ་འདྲ། ཁ་ནས་ཐོན་ཚད་དེ་ཡ། ཡ་དང་པོ། ངས་ཅིག་གབ་ཚིག་ཅིག་ལ་ཁ་ནས་ཐོན་ཚད་དེ་ཅོག་ཟེར་དེ་ག་རེ་སླེབས་དེ་ཐོན་གི་འདུག་ཨེ་ཁ་བི་བུ་མོ། ཉི་ཧོ་ཉི་ཧོ་དེ་ལ་ཤོག་ད་དེ་ན། དེ་བུ་མོ་དེ་ན་སླེབས་ད། ཁོང་འདི་ན་ཚ་ཁོང་དངོས་གནས་དྲང་གནས་སྐད་གྲགས་མོ་ཡོད་རེད། ད་ཁོང་དངོས་གནས་སྐད་གྲགས་ཆེན་ཟེར་ད་དངོས་གནས། སྐད་གྲགས་ཆེན་ཆེན། རང་ག་བ་ཅིག་རྒྱ་ནག་མ་བ་ཅིག་ཚུར་ཚུར་ལས་ལས་ཟེར་བས། ཡ་ལས་ས། ལགས་སོ། ཡ། ཁོང་གཉིས་འགྲན་བསྡུར་ཟེར་ད། ཨ་ཡི། ངོ་ལ་ཁོ་གཉིས་ཡིན་ད། ལགས་སོ་ཁྱེད་རང་གཉིས་ཡིན་ད། ང་ཚོ་ཡང་ཁྱེད་རང་ཚོ་དེ་ནས་དཀྲུག་ཉེན་སོང་འདྲ་ཆགས་སོང་། རེད། ཁྱེད་ཡོང་། ཁོང་རྣམ་གཉིས། གཉིས་ཏོག་ཙམ་རེ་གཞས་བཏང་ན་འགྲིག་རེད་བ། ཨོ་འགྲིག་རེད་འགྲིག་རེད། གཞས་བཏང་གི་སྐད་སྙན་པོ་ཞེ་པོ་ཡོད་རེད། ང་གཉིས་ཏོག་ཙམ་དེ་ཨ་ནི་ང་གཉིས་ཤི་ནས་ཆགས་རེད། རེད་རེད་རེད། ད་ཁྱེད་གཉིས་དྲི་བ། དེ་དཔེ་ཤུགས་རྒྱབ་དགོས་ཡོད། ཅོ་ཅོ་སྐད་དུ་ན་ངས་གང་ཟེར་མཛེས་བཟོ་སྨན་ཁང་ལ་གོང་ཁ་ཞིག་རྒྱབ་བསྡད་པ་རྒྱབ་ཡོད། ང་རྒྱག་ཡ་ཡིན་ད། ངས་གང་གོ་རྒྱག་ཆོག་ཟེར་ད་གིན་ལབ་ཡོང་། གང་གོ་རྒྱག་དེ་ཡང་ང་དེ་འདྲས་ཡོད་པ་རེད། ཡག་པོ་ཡོད་རེད་ཟེར་ལབ་གི་མ་རེད་ད། ངས་ད་གིན་ལབ་སོང་ཨ། དེ་བ་ས་ཆ་དེ་བ་འདུག་ཟེར། ཁྱེད་རང་ཚོ་སོང་ཟེར། ཏས་ཏས་ཅི་ཟེར། ཡག་བཙོག་ངས་ཧ་གོ་མ་སོང་ཟེར། ང་སྤོ་ཏོ་ག་རེ་བཟོ་ཡ་འདུག་བཟོ་མེད་ཟེར། ཡ་རེད། དེ་བདེན་པ་ར། ཨོ་བདེན་པ་རེད་པས། དེ་ལ་མ་ཨ་མ་དེ་མ་ཚོ་ཟེར་ད་ཡ། ད་སྔོན་མ་ཁོང་རོ། རེད། མ་རེད། ཁྱེད་གཉིས་མ་གཏོགས་མི་གཉིས་དེ་འདྲ་འབྲེལ་ཡ་ཡོད་མ་རེད་ད། ངས་མོ་མ་ལར་ཁྱེད་གཉིས་སྐྱོ་བོ་བྱས་རེད་པ། ཨོ་རེད་རེད་རེད། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། ད་ཡིན་ཨ། འབྱུང་བ་བཞི། ས་ཆུ་མེ་རླུང་། ས་ཆུ་མེ་རླུང་ཟེར། ཡ་ཆུ་བཞི་ག་རེ་བཞི་རེད། བཞི་ཅིག་འཇའ་ཉེ་འགྲོ་གི་ཆུ་བཞི། ཧ་གོ་མ་སོང་ངས། ཤེས་མ་སོང་། ཧ་གོ་མ་སོང་ན་ད་ཕན། ཤར་ལྷོ་ནུབ་བྱང་ཟེར། ཤར་ལྷོ་ནུབ་བྱང་ཧ་མ་གོ་ག་ནས་ཡོང་གི་རེད། ད་ལ་ཁི་སང་མ་རེད་ད་ཁོང་དེ་ཧ་ཡོད་ཤེས། ཧ་མ་གོ་ག་ང་ག་ནས་ཡོང་ཟེར་གི་རེད། དེ་ང་མི་སྐད་གྲགས་ཆེན་པོ་དེ་ག་འདྲས་ཆགས་གི་རེད། ཤོག་ཡི་ཧ་མ་གོ་མ་ཡིན། ཁོ་གི་དྲི་བ་དྲི་སྟངས་དེ་ནས་ང་བློར་བབས་མ་སོང་། ད་ང་ཅི་འགྲོ་གི་ཡིན། ཅོ་ཅོ་བསམ་ན་ཨེ་འདྲས་རེད། ད་དྲི་བ་དེ་ལས་སླ་དྲགས་དེ་ཟེར་གི་འདུག་བ། འོ་ཡ་ནང་དུ་ཚར་ཟིན་ད། ད་ཡིན་ཟེར། ཡ་དྲི་བ་ཏོག་ཙམ་དཀའ་གི་འདུག་ཟེར། དྲི་བ་དཀའ་པོ་དེ་འདྲ་ངས་འདྲི་ཡོང་ཨ། ཁྱེད་གཉིས་ཀ་མི་ཤེས་ལོ་དེ་འདྲ་འདྲི་ཡོང་། ཨོ་དེ་འདྲ་རེད། དེ་འདྲ་རེད། བཙན་པོ་ལགས་ཀྱིས། བུ་མོ་ང་ཨ་མོ་ཅི་ཅི་རེད་ཨ་ཁུ་རེད། ཡ་བོད་ཀྱི་རི་ཆེན་བཞི་ག་རེ་བཞི་རེད། རི་ཆེན་བཞི། ཨོ་ཡར་འབྲོག་གཡུ་མཚོ། རི་ཆེན་བཞི། རི་ཆེན་བཞི། ཨོ་དེ་ཉག་གོ་སོ་ཉག་གོ་སོ། མཚོ་ལ་འགྲོ་མ་ད། ལྕགས་ཟམ་ཆུ་རེད། དེ་མ་རེད། རི་ཆེན་བཞི། རེད། ལྕགས་ཟམ་ཆུ་རི་གཅིག་རེད། བསམ་ཡས་ཧས་པོ་རེད། རྩེ་ཐང་གོང་པོ་རེད། གཅིག་གང་ས། གཅིག་ལབ་ཉན་གི་མ་རེད། ཁོང་གི་ལབ་ཚར་ཏེ་དེ་དངོས་གནས་བརྩི་གི་མ་རེད། ཡང་ང་དེ་ནས། ཨོ། ཁོ་རང་དངངས་སྐྲག་ལངས་དུས་ང་ཞེད་ཉེན། ཁོང་ད་ལྟ་གོ་མི་འདུག་བ་དེ། ཁོང་ཚོ་ཚང་མ་ལབ། ད་ང་མི་ཁྲིད་མེད་ན་ང་འདུག་ང་ད་དེ་ད་ང་ཀུ་ཅི་ང་ཅི་ང་ཅི་ད། ཁྲིད་སླེབས་འགྲོ་ད་དེ་ཙི་གོ་བ། ཁོང་གཉིས་དང་པོ། དང་པོ་ནས་བུ་མོ་གི་ཅི་ག་རེ་ཟེར་ཏེ། མི་6000་ཁ་ལག་ཅིག་འདུག་བསྟན་རྒྱས་རེད། ང་ཡོད་ན་བསྟན་རྒྱས་ཟ་ཡ། ང་ཅི་ད་མི་དེ་མ་རེད། ཡ་ད་ཁོང་གཉིས་དྲི་བ་རྗེས་མ་འདྲ་ཡོང་བ། ལས་སླ་བོ་འདྲ་དགོས་རེད་བ། ཡ་ཁོང་ཏོག་ཙི་དཀའ་ཤོག་ཟེར་གི་རེད་བ། ཡ་ཁྱེད་ཅག་མེའོ་ན་སོང་ག་རེ་སོང་། ད་དེ་ཡང་དེ་ཧྲང་མ་རེད། ད་ལྟ་ཁྱེད་ངས་མ་དེ་ནོར་སོང་འདུག་བ། ཁོང་ལབ་ཐེབས་ཏེ། ཆོས་རྒྱལ་མེའོ་ན་སོང་། ཨོ་ཆོས་རྒྱལ་མེའོ་ན་སོང་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། ཁྲི་རལ་པ་ཅན། ཡག་པོ་འདུག་བ། ཡ་ཁོང་ཡིན་ཁས་ལབ་བྱས་སོང་། ང་ཧ་གོ་གི་མེད། དངོས་གནས་གོ་གི་མེད་པ། དངོས་གནས་གོ་གི་མེད། གོ་གི་མེད་ན་གློག་བརྙན་གྲ་སྒྲིག་བྱེད་ཨ། ལགས་ལགས་སོ། ད་གོ་མི་ད་ལེ། ད་གོ་མི་ད། ད་བུ་མོ་ང་ཞིག་མེད་དོ། བུ་མོ་དེ་ལ་ཞོག་རེད་རེད་རེད་ཡ། ད་ང་ཐོབ་སོང་ང་། ཨོ་ད་ཁོང་གི་དེ་སྙིང་རྗེ་རྫུན་བཟོ་བྱེད་ཡོང་ར། ལགས་སོ། སྙིང་རྗེ་བཟོ་ཡོང་རེད། ཁོང་སྐད་གྲགས་ཆེན་པོ་རེད། ད་ཁོང་ཕངས་སོང་ར། ཁོང་གི་ ཡག་པོ་འདུག་ལགས་མ་ད། ཨོ་ཅོ་ཅོ་ཨེ་ཚ་ཡ་ལྟ་བ་འདུག་ཟེར། ཨོ་ཡག་པོ་འདུག་ལབ་དགོས་མ་རེད། མི་བཟོ་མྱོང་མེད་པ་རེད་མ་རེད། ཨོ་ཡ་ཅོ་ཅོ་ར་དེ་འདྲ་ཞིག་འདུག་ང་གཉིས་ཀྲང་ཧའོ་དེ་ཨའི་དེ་བྱས་དེ་ལ་ཏོག་ཙམ་关注་མང་ཙམ་རྒྱབ་རོགས། དོ་ཁུར་མང་ཙམ་བྱེད་རོགས་ཟེར་ན་འགྲིག་ས་རེད། གཞན་པ་སྐད་སྐད་ལབ་དགོས་མ་རེད། ཨོ་ད་འགྲིག་སོང་། ད་ཡིན། ཡ་ཁོང་རྣམ་གཉིས་ཆ་ཅིག་དྲི་ཁོང་། ཡ་ད། ཨོ་ཡ། ག་རེ། ཡ། དེ་ག་རེ་རེད་ཧ་གོ་མི་འདུག་ཡ། ཨོ་ཡ། གེ་ཡོད་མ། ང་མེད། ང་ཅང་འཐུང་ལེ་མེད། ཁོང་ཏོག་ཙམ་ད་དུང་འདུག་ཡོད་རེད་བ། ད་ང་དེ་ཚོ་མི་འགྲོ་བ། ཡ་ཡ། ང་སྐད་ཆ་བཤད་རུ་བཅུག་ན་འགྲིག་རེད་པས། སྐད་ཆ། ཡ་སྐད་ཆ་ཉུང་ཉུང་ཅིག་མདོར་བསྡུས་ཤིག་མདོར་བསྡུས་ཤིག་རང་མདོར་བསྡུས་ཀྱི་ག་རེ་བཤད་དགོས་ན་བཤད། ངས་ཁས་ལེན་མདོར་བསྡུས་ཅིག་ཤོད། རང་གདོང་དུ་བོད་པ་ཕར་བལྟས་མཛེས་བཟོ་མཛེས་པོ་འདུག་པས་མི་འདུག་ངས་ལྟ་དགོས། ག་རེ་ན་བ་ཏྲ་ལེས་གོ་ལེས་གོ། དེ་ཡང་རང་ལག་པོ་ཚོ་ལོང་ཨ། ལག་པོ་ཚོ་ལག་པ་དེ་མ་བཅུང་། དེ་དེ་འདྲའི་ཚུལ་གྱིས་སྐྲ་ཐོག་པ་སོ་ས་ཏིས་ཀྱི། ཨོ། ཡ་ད་ག་རེ་ལབ་རྒྱུ་ནི་རང་གིས་ལབ་ད། ཡ་ད་རང་གི་ཐུབ་པ་བཟོ་རྒྱུ་ཡིན་ན་ད་རང་རང་ལབ་ད་གལ་ཡོང་མ་རེད། རང་ག་འདྲས་བཟོས་ཡོད་ན་དེ་འདྲས་མ་ལབ་ད། ད་ལབ་ད་ལབ་ད་ད་ལབ་ད་ངས་རང་ལབ། ད་ཁོ་ཚོ་ཨེ་འདྲ་ཡིན་ད། ད་ང་རང་ཡིན་ན་མཛེས་བཟོའི་ལས་ཀ་བྱེད་མཁན་ཅིག་ཡིན་ཟེར། ད་དེ་གཙོ་དེ་གང་བྱས་ཟེར་ན་ང་རང་ཀྲང་ཧའོ་ཏིག་ཙི་བརླག་བྱས་ཆེད་དུ་ཡིན། དེ་ང་སྐྲ་དང་སྐྲ་བཟོ་གི་ཡོད། སྐྲ་མེ་སྒྱོགས་བཟོ་ར་འདྲ་ཆ་བཞག་ན། ཨོ་མི་ཚེ་གཅིག་ང་ཚོས་ཁས་ལེན་གི་རེད། སྐྲ་འདེམས་མཁན་དེ་ནས་སོ་བཟོ་ཡ་ཡོད་རེད། སོ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། ཁྱོད་ཚོ་བཟོ་མཁན་ཡིན་ན་ངས་དེ་མ་ངས་ཀྱི་དེ་མ་ཁོ་关注མང་ཙམ་རྒྱབ་རོགས། ཨ་ནི་སོ་བྱས་ཨ་ནི་གདོང་གི་ཤ་གི་གྲུ་ཐིག་སོར་དང་དེ་མིག་དེ་མ་ཀྲི་ཀ་དང་ཆབ་གསང་བཟོ་ཡ་ཡོད། དེ་ཚོ་ང་ཚོ་ཁས་ལེན་གི་རེད། ག་འདྲ་འདུག་ལབ་ད། མེད་ཁས་མེད་ལབ་ད། རེད། ད་མདོ་བསྡུས་པོ་ཅིག་ལབ་མ་རེད། ཡང་སུན་པོ་བཟོ་དགོས་རེད། ད་ཁོང་ཐེངས་མ་མང་པོ་ལབ་ཚར་རོ། ང་ཡིན་གཅིག་མིན་གཅིག་སོང་སོང་སོང་། ད་དེ་རེད་ཀྱི་ལབ་དེ་དེ་མདོ་བསྡུས་སོང་། མདོ་བསྡུས་པོ་འགྲོ་པ་ལབ། ང་ཁ་ངོ་དེ་ག་འདྲ་འདུག་དེ་འདྲ་ས་ལེ་ས་ལེ་ལབ་ཚར། དེ་ལས་ཀ་གཙོ་ད་ཚོང་ཁང་ག་རེ་ཡིན་མིན་དེ་ཕར་ལབ་ད། ཚོང་ཁང་དེ་ལབ་ཡ་ཡོད་མ་རེད། ཨོ་ཡ། ཨོ་དེ་ལབ་ནས་ཁྱད་མེད། ད་ལྷ་སའི་པ་ཡི་ལུགས་དེ་ཡོད་རེད། ཅོ་ཅོ་དེ་ཅོ་ཅོ་ལབ་རོགས་བྱེད་དེ། ཅོ་ཅོ་ཅག་ཁེའོ་འདུག་ག་རེ་ཡ་ཅིག་ལབ་རོགས་བྱེད་ཡ། ཁོང་ཕར་ཚབ་བྱེད་ཕར་ལབ་ཡོད་ཟེར། པ་ཡི་ལུགས་ལ་ཡོད་ཨེ། པ་ཡི་ལུགས་ན་ཡོད། ད་སྐྲ་དང་འདྲ་ཡག་པོ་ཞིག་ན་ལྟ་གི་ཡོད། མི་ཚེ་ད་ཁོ་གི་སྐྲ་ཡག་པོ་ལྟ་གི་ཡོད་ཟེར། ང་གི་ཡག་པོ་ལྟ་ཡི་དེ་ཚོ་ཧ་གོ་གི་མེད། ད་ཁྱེད་རང་ཚོ་ལྟོས་མ་ཡི་དེ་གཙོ་བོ་ཅིག་ཁོ་ལ་དོ་ཁུར་ཅིག་བྱས་ན་དེ་ཧ་གོ་གི་རེད། མི་གཅིག་ལབ་རོགས། ད་ང་ཚོས་འདྲ་ཞིག་སྐྲ་སྟེང་ཚུགས་བྱས་ཏེ་ང་ཚོ་ཡག་པོ་འདུག་ཟེར་ཁས་ལབ་ཐུབ་ཡ་དེ་མ་རེད་པ།但是ཁོ་རང་སོ་སོས་འདྲ་ཞིག་སྨན་ཁང་ནང་གཅིག་ཕེབས་སུ་གཅིག་བལྟས་ན་ད་རེད་མ་རེད། བློར་ཕྱིན་སོང་ཕྱིན་མ་སོང་གཅིག་བལྟས། སྨན་ཁང་མང་པོ་ཡོད་རེད་པ། རང་སོ་སོས་ག་འདྲ་ལབ་ད་སྨན་ཁང་དེ་ཡིད་ཆེས་འདུག་གི་གོང་ག་འདྲ་ལབ་ད་གོང་ཚད་ཡིན་ནི་རེད། ཁེ་ནི་གན་ཅི་ཡིན་ནི་རེད། གི་ཡག་འདུག་རང་སོ་དེ་གཏམ་ད་ད་རེད། རེད་མ་རེད། ཡིན་གཅིག་ང་ཚོ་སྨན་ཁང་ནང་སྟེང་ཚུགས་བྱེད། ཨོ་ཡ། རེད་རེད་ཡ། ཨ་ནི་ཁོ་གཉིས་དོ་ཁུར་བཟོས་གོ་ཏག་ཏག་འདྲ་ཡི་ཡོད་རེད་རོ། ཡ་དེ་ནི་སྐུ་ཚེ་རིང་ཨ། ཁོ་གཉིས་ཨོ་ཡ་ཚེ་རིང་སྐུ་ཚེ་རིང་ཡ། ད་འདྲ་འདྲ་སོང་། ད་ང་ཚོ་དེ་གཉིས་ལ་ཡག་པོ་ཅིག་དྲི་བ་ཅིག་འཁོར་རོགས་བྱེད་དོ། ཁོ་དྲི་བ་ཁོང་རྣམ་གཉིས་ཀྱི་གླུ་གཙོ་ཆེ་དུ་ཁོང་གླུ་ཡག་པོ་ད་དེ་ཁ་ཐུག་ཤག་ཡིན་གསར་པ་ཅིག་སྤེལ་ཡོད་རེད། ད་བུ་མོ་དེ་ཡིན་གསར་པ་ཅིག་སྤེལ་ནས་ངས་ཉི་མ་རེ་རེ་ཐེངས་མ་གཉིས་རེ་ཉན་གི་ཡོད། དེ་སྐད་ངག་ཡག་པོ་ཁོང་གིས་གསར་པ་ཡག་པོ་འདུག་དངོས་གནས། འདུག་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 ཁོང་དེ་རིང་དེ་བཏང་ན་འགྲིག་རོགས་དེ་བྱས་ཏེ། འགྲིག་གི་རེད། དེ་ཅིག་བཏང་སོང་། ལགས་སོ་ཡ། ཁོང་དེ་གཞས་བཏང་ཡོང་ནས་ཟེར། དེ་ནས་ཁོང་གི་ཡ་ཁྱེད་གཉིས་ཆོས་དབྱིངས་དེ་ན་གང་ཡ། ལགས་སོ་ལགས་སོ། ད་ང་གཉིས་ཆོས་དབྱིངས་དེ་ནས་ད་ང་གི། ཡ། དང་པོ་ཁོང་གཉིས་སུ་ཡིན་ཞེས། ཚེ་ལྷ་མོ་ཁྱེད་ཡིན་གོ། ཚེ་ལྷ་མོ་ཡིན། ད་དེ་གསར་པ་དེ་རེད། གསར་པ་དེ་གི་བཏང་ཤོག་ཡ། ཁོང་གིས་ཟེར། ངས་ཚེ་དཔག་ཅིག་ཡག་ཚོ་ཆེན་འདུག་ད། ཡག་པོ་འདུག་ཡག་པོ་འདུག་ཡག་པོ་མི་འདུག་ཡག་པོ་མི་འདུག་ཟེར། རེད། ཁོང་ཚོ་ན་ལོང་ཚར་དུས་མང་ཚོགས་སྐྲག་གི་མ་རེད་ཁོ་རེ། སྐྲག་གི་མ་རེད་ཟེར་ཟེར་ཟེར་ཅིག་རེད་འོ། ཁོང་དེ། ཨོ་ཁྱེད་དེ་ཐད་ཀར་ཡིན་ད་དེ་སྒྲ་རྐྱང་དགོས་ཀྱི་མ་རེད། སྒྲ་རྐྱང་དགོས། སྒྲ་རྐྱང་། སྒྲ་རྐྱང་ཡོད་ན་ཡག་ཆེ་ན་ཆེ་ཤི། སྒྲ་རྐྱང་ན། སྒྲ་རྐྱང་མོ་ལ་ཡོད་ཟེར། ཡོད་རེད་བ། སྒྲ་རྐྱང་དེ་སྟབས་བདེ་པོ་ཡོད་ཀྱི་མ་རེད། སྟབས་བདེ་པོ་ཡོད་ས་དེ་འགའ་འགྲོ། དེ་གི་ཡོད་མ་རེད། ཁ་པར་ནང་ཁོ་ཆེན་འདྲ་ཞིག་བསྡད་བསྡད་ན། སྐད། ཡ་རེད། ཁ་པར་ནང་ཁོ་འདྲ་ཞིག་དང་པོ། ཐད་ཀར་ཡིན་ཟེར་ཐད་ཀར། དེ་འདྲ་བྱེད་འོ། ཁ་པར་ནང་དེ་འདྲ་བྱེད། ཨོ་རེད། ད་ཁ་པར་ནང་རང་གི་ཚིག་རྩ་དེ་ཡག་པོ་ཡ་བལྟས་ཤིག་དེ་ཐད་ཀར་གྱི་མ་མངགས་ཤོག་དྲ་ཁ་ལ་མངགས་ལོ་ཟེར། ཁ་པར་ནང་མངགས་མ་ལོ་ཅི་རེད། ཡ་དོ་དགོང་ཐད་གཏོང་ནང་ཁྲི་གཅིག་དང་པོ་ཡར་ཅིག་འགྲོ་མ་རེད་ལེ། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་རེ་སླེབས་ཤོག་མ་རེད་ལེ། ངོ་གྲངས་ཁྲི་འདུག་པས། ཁྲི་སླེབས་འགྲོ། ཁོང་སྐད་གྲགས་ཆེན་པོ་རེད། ཨོ་རེད་རེད་རེད། རེད་ཁ་ཡོད། སྒྲ་དེ་ཉིད་ཏིས་ཅིག་ནོ། སྒྲ་ཏིས་ཅིག་ནོ། ད་ཅི་ཡོད་ལ། མི་གྲངས་ཁྲི་འདུག་པས་ཁྲི། ཁྲི་སླེབས་འགྲོ་འདུག་གི། ད་སྐད་གྲགས་ཅན་མི་སྣ་རྐྱང་རྐྱང་སླེབས་འགྲོ། ཁྲི་སླེབས་འགྲོ་རོགས། ད་དེ་ཡང་ཨང་དང་པོ་རེད། ད་ང་ཡང་གཉིས་པ་མ་འགྲོ་རེད། ད་མ་གཞི་ང་སྐད་གྲགས་ཆེན་པོ་རེད་ད། ཁོང་གི་གཞས་དེ་ལ་ཐད་ཀར་ཡིན་ད་ཁྲི་སླེབས་དགོས་ད་ག་འདྲ་བཟོ། ཐད་ཀར་སླེབས་ན། ངོ་སྤྲོད་ཅིག་བྱེད། འོ་ད། རེད། ཁོ་གཉིས་ཆོས་དབྱིངས་ཡར་རྒྱག་ཐུབ་ད། ད་ལྟ་རྒྱག་ཐུབ་མི་འདུག་ཟེར། ཡིན་ན་ཡིན་འདི་རེད། ཨོ་རེད། ཁ་པར་སྤྲད་ཡོད་རེད། འདི་རེད། ཨོ་ཡ། ཡ།